འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་བླ་དགའ་རབ་མཛེས་ཀྱིས་རང་ལུས་མེ་མཆོད་ཕུལ་ནས་བཟུང་སྟེ་རང་ལུས་མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ག་འདྲས་ཕོག་གི་འདུག་ཕོག་པ་ལ་བརྟེན་ནས་བྱུང་བ་ག་འདྲས་ཅིག་བྱུང་གི་འདུག་དེའི་ཐོག་ལ་ཡ་ང་ཚོ་ད་ལྟ་གི་བར་དུ་དོ་སྣང་སྤྲད་ཡོད་རེད། ད་རེས་དངོས་པོ་ག་འདྲས་ཅིག་ཡིན་རུང་རང་ཉིད་ལ་ལྟོས་ཏེ་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྟངས་མ་འོངས་པའི་ཁ་ཕྱོགས་གསུམ་ཡོད་པ་སོང་ཙང་། ད་རེས་ང་ཚོས་བླ་དགའ་རབ་མཛེས་ཀྱི་འདས་པའི་ལོ་རྒྱུས་དྲ་ནང་གི་ཐོག་ནས་མངོན་བཞག་འཇོག་ཟེར་ན་མི་འདུག་བརྙན་ནང་ལ་ཡོད་བཞག་འཇོག་ཁ་ཅིག་ང་ཚོ་མཉམ་དུ་ལྟ་རྟོག་བྱས་ཡིན། དེ་འདྲ་སོང་ཙང་རྣམ་པ་ཚོར་འདི་ག་ཕུལ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་ཟེར་ཏེ་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ངའི་མིང་བློ་དགའ་རབ་མཛེས་ཡིན། ས་གནས་ནིའུ་ཡོག་ནིའུ་ཇར་སི་བོད་རང་བཙན་སྤྱི་ཡོངས་ལྷན་ཚོགས་ས་གནས་ཀྱི་ཚོགས་གཙོ་ཡིན། ད་རེས་དེ་ལ་ཡ་གཞོན་ནུ་ལྷན་ཚོགས་བྱས། མདོ་ཁམས་ཆུ་བཞི་སྒང་དྲུག་བྱས། བུད་མེད་ཚོགས་པ་བྱས། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་USTC་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཚོགས་པ་ལྔ། ད་ག་ནང་བཞིན་གྱི་ཀེ་ལི་ཧྥོར་ནི་ཡ་ལ་ད་ལྟ་དེ། ད་ང་ཚོ་ཁོང་ག་རེ་ཟེར་དགོས། ད་ལྟ་དེ་འཇུ་པ་བཀྲ་ཤིས་ལགས་དང་རྩིས་པའི་གི་ཨ་ནི་ཁོང་ཚོ་མི་ལྔ་དྲུག་ཞིག་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་ལ་ད་ལྟ་དེ་ཚོགས་གཙོ་ཆོས་མི་འདུག་ལགས་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས། ཨ་ནི་ད་ག་ནང་བཞིན་ད་ལྟ་དེ་ཤི་ཀ་གོ་མི་ནི་སོ་ཊ་ལ་བྱས། ཨ་ནི་ད་ག་ལ་གང་འཚམ་མི་མཉམ་རུབ་བྱས་ནས་ང་ཚོ་དེ་རིང་ལས་འགུལ་དེ་སྤེལ་གྱི་ཡོད་རེད། ལས་འགུལ་དེ་ག་རེ་སྤེལ་གྱི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་ཉི་མ་བྱས། ཨ་ནི་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉི་མ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་99་ཐོན་བྱས། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་གཟའ་ལྷག་པ་རེས་གཟའ་ལྷག་པ་ཉིན་ཀ་དེ་ལ་ཡ་དེ་རིང་ཕྱི་ཟླ་12་པའི་ཚེས་པ་10་ཉིན་ཀ་དེ་ལ་ང་ཚོ་ལས་འགུལ་དེ་ག་འདྲ་སྤེལ་གྱི་ཟེར་ན། ནིའུ་ཡོག་ནས་ཕི་ལ་ཌེལ་ཕི་བར་བྱས། ཕི་ལ་ཌེལ་ཕི་ནས་ནིའུ་ཡོག་བར་བྱས། ང་ཚོ་མོ་ཊ་གི་ཐོག་ལ་ཡ་ཨ་ནི་མོ་ཊ་རྒྱ་མང་ཟེར་བྱས་རེད། མོ་ཊ་སྒང་ལ་ཡ་ཨ་ནི་བོད་ཀྱི་རྒྱལ་དར་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་བྱས། ཨ་མི་རི་ཀ་རྒྱལ་དར་བྱས། ཨ་ནི་བོད་རང་བཙན་གྱི་སྦྱར་ཡིག་ལ་སོགས་པ་དང་། ད་བོད་ནང་གི་གནས་སྟངས་ཀྱི་སྦྱར་ཡིག་ལ་སོགས་པ་དེ་འདྲ་སྦྱར་ཡིག་དཔེ་མང་པོ་བཞག་བཞག་རེད། དེ་འདྲ་བྱས་ནས་ང་ཚོ་ལས་འགུལ་ཞིག་སྤེལ་ཡིན་ཟེར་ཞུ་ཡ་ཡིན། ལས་འགུལ་དེ་ཆ་བཞག་པ་ཡིན་ན་བྱང་ཨ་རིའི་ནང་ལ་ཐེངས་དང་པོ་རེ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ཆ་བཞག་པ་ཡིན་ན་ད་དངོས་གནས་དྲང་གནས་ཟེར་ཏེ་བལ་ཡུལ་ལ་རེད། ད་ག་ནང་བཞིན་ཡུ་རོབ་ལ་རེད། རྒྱ་གར་ལ་རེད། ཨ་ནི་ཁེ་ན་ཌ་ལ་རེད། ཨ་ནི་ཨ་རིའི་མངའ་སྡེ་ག་ས་ག་ལ་ཨ་ནི་དངོས་གནས་མཐུན་འགྱུར་རོགས་རམ་དཔེ་མི་སྲིད་པ་ཡག་པོ་གནང་སོང་། ད་ག་ནང་བཞིན་གྱི་བོ་སི་ཊོན་ལ་མི་ཕེབས་ཤག་ཀོ་ནེ་ཊི་ཀཊ་ལ་ཕེབས་ཤག་ཨ་ནི་སོ་སོ་མོ་ཊ་བཏང་ནས་ཕེབས་ཤག་ད་ག་ནང་བཞིན་གྱི་ད་ལྟ་དེ་ང་ཚོ་ཕི་ལ་ཌེལ་ཕི་ཡ་ལ་ཕེབས་ཤག་ཨ་ནི་ནིའུ་ཡོག་ནིའུ་ཇར་སི་བདམས་པའི་མོ་ཊ་ཕེབས་ཤག་རྒྱ་མང་ཟུར་བྱེད་ས་ཡས། ཐེངས་འདི་ཙམ་མ་ང་ཚོ་ད་རེས་ལས་འགུལ་དེ་བྱང་ཨ་རིའི་ནང་ལ་ཐེངས་དང་པོ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ཐེངས་འདི་ཙམ་མ་དེ་ལ་ཡ་ག་ས་ག་ལ་མཐུན་འགྱུར་རོགས་རམ་དཔེ་མི་སྲིད་པ་ཡག་པོ་གནང་སོང་། ད་ད་ལྟ་ཆ་བཞག་པ་ཡིན་ན་ང་ཚོ་ཞོགས་ཀའི་ཆུ་ཚོད་6་པ་གི་ཐོག་ནས་ནིའུ་ཡོག་ལ་ཡ་ཐོན་པ་རེད་བ། ཨ་ནི་ཕི་ལ་ཌེལ་ཕི་འགྲོ། ཕི་ལ་ཌེལ་ཕི་བོད་རིགས་སྤྱི་མཐུན་ཚོགས་པ་དེ་རིང་ད་ག་རང་དེ་རིང་ལས་འགུལ་སྤེལ་གི་འདུག་ཨ་ནི་དེ་ཡིན་ཙམ་མ་ཕི་ལ་ཌེལ་ཕི་ཡ་ལ་ཨ་རིའི་རང་བཙན་རྩ་ཁྲིམས་བཟོ་ས་གི་ད་ལྟ་དེ་ཚོང་ཁང་སྒོ་ལ་ཡ་ཨ་ནི་ལས་ཡི་གེ་ལ་ཡ་ང་ཚོ་མཉམ་རུབ་བྱས། ད་ནང་བཞིན་གྱི་ང་ཚོ་བོད་མི་མང་སྤྱི་འཐུས་སྐུ་ངོ་བྱས། ད་ག་ནང་བཞིན་རང་བཙན་སྤྱི་ཡོངས་ལྷན་ཚོགས་ས་གནས་ཀྱི་དེ་དྲུང་ཆེན་བྱས། ཁོང་རྣམ་པ་གཉིས་ཀྱིས་བཀའ་སློབ་གནང་། ཨ་ནི་ང་ཚོ་མི་མང་མཉམ་ཞུགས་བྱས། ཨ་ནི་ཁོང་རྣམ་པ་ཕི་ལ་ཌེལ་ཕི་ཆ་བཞག་ན་ཟ་ཁང་གཅིག་གི་ང་ཚོ་མི་150་ཙམ་ཞིག་ལ་ཡ་ཞལ་ལག་དེ་འདྲའི་གོ་སྒྲིག་གནང་སོང་ཟེར་ཞུ་ཡ་ཡིན། ཉིན་གུང་ཞལ་ལག་ད་ག་ནང་བཞིན་ད་ནིའུ་ཡོག་ལ་མ་ད་ལྟ་མར་ལོག་སླེབས་ཡས། ད་ལྟ་ནིའུ་ཡོག་སླེབས་འགྲོ་ཡས། ནིའུ་ཡོག་སླེབས་ཡ་དང་ནིའུ་ཡོག་མི་མང་ཕེབས་མ་ཐུབ་ངལ་གསོ་རྒྱ་མི་གཞུང་ཚབ་སྒོ་ལ་སྐད་འབོད་རྒྱབ། སྐད་འབོད་ཚར་དང་དེ་ལས་ཕར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལགས་སུ་འཇུ་སྟངས་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་སྦུག་ལ་དེ་འདྲའི་འཇུ་སྟངས་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ང་ཚོ་མར་འགྲོ་དང་འགྲོ་བཞིན་པ་ཡིན། ཐུགས་རྗེ་གནང་། གི་ཆེད་ལས་འགུལ་རབ་དང་རིམ་པ་སྤེལ་བཞིན་པ་རེད་འདུག་འདི་ང་ཚོའི་སྤྱི་ཚོགས་དྲ་རྒྱ་ཚང་མ་ནང་ནས་འདི་མཐོང་ཡ་བྱུང་སོང་། འདི་དངོས་གནས་ལས་འགུལ་དེ་ཚོ་ཚང་མ་ལ་མཐོང་དུས་ཚང་མ་དངོས་གནས་ཧ་ལས་པ་རེད་ཤག་ལ་ནི་དངོས་གནས་རྗེས་སུ་ཡི་རང་ཞུ་ཡ་ཅིག་རེད་འདུག་དེ་ལས་ང་ཚོ་ནང་མི་ཚང་མས་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ལས་མུ་མཐུད་ནས་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ཚང་མས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་དམར་ལ་ཡང་ངོ་རྒོལ་དང་འཐབ་རྩོད་ཀྱི་ལས་འགུལ་མུ་མཐུད་ནས་སྤེལ་རོགས་གནང་ཞེས་རེ་སྐུལ་ཞུ་གི་ཡོད། དེ་ཡང་ཞག་49་ཙམ་གྱི་བར་དུ་མ་ཡིན་པར་ཞག་49་འི་རྗེས་ནས་མུ་མཐུད་ནས་ང་ཚོ་བོད་ཀྱི་རྩ་དོན་གྱི་ཆེད་དུ་ཚང་མས་ལས་འགུལ་གང་མང་མང་སྤེལ་རོགས། དེར་མཉམ་ཞུགས་གང་མང་མང་གནང་རོགས། རྒྱབ་སྐྱོར་གང་མང་མང་གནང་རོགས་བྱས་ཞེས་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཆེ་ཞིང་ལ་ཡིན་རོ། ཁ་ཅིག་ལ་ན་ཉི་མ་རྟག་པར་རེ་ཞིག་ད་ལྟ་འདི་ལ་འདི་ས་ཆ་འདི་རྩ་ཆེན་པོ་ཞིག་ཆགས་དེར་དྲང་པོ་ཤོད་ར། འདི་ད་ལྟ་འདི་ཇི་སྙེད་འདི་མེ་ཏོག་དང་ད་ལྟ་མཆོད་མེ་དང་དེ་འདྲའི་བཞག་རྒྱུ་ཚང་མ་འདི་ཚོགས་པ་མིན་པ་བྱས་སོ་སོ་སྒེར་གྱི་རང་གི་སེམས་པ་གཏིང་ནས་བྱས་ནས་སླེབས་རྒྱུ་དེ་འདྲའི་རྐྱང་རྐྱང་རེད། ཨ་ནི་དེ་འདྲའི་གི་ད་ལྟ་འདི་ས་ཆ་རྩ་ཆེན་པོ་འདི་ལ་ཨ་ནི་ད་ལྟ་ནོར་བུ་རོ་ཁོ་རང་རེད། ཨ་ནི་ད་ལྟ་ང་ཚོ་གི་ཝོ་ལན་ཊི་ཡར་དང་བླངས་མང་པོ་ཅིག་ཉི་མ་རྟག་པར་རེ་ཞིག་མེ་ཏོག་རྐྱང་རྐྱང་གི་མེ་ཏོག་ཚང་མ་ཕ་རེཤ་རྐྱང་རྐྱང་མེ་ཏོག་སོས་པ་རྐྱང་རྐྱང་བྱས། མེ་ཏོག་རྙིང་པ་ཡ་བརྗེ་པོ་ཆུ་དེ་བརྗེ་པོ་རྒྱག་ཚང་མ་དེ་འདྲ་རྐྱང་རྐྱང་བྱས་ནས་མང་པོ་ཅིག་ཕེབས་ཡོང་གི་འདུག་ཚང་མ་ལ་ནི་འཚམས་འདྲི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ད་ལྟ་ང་ཚོ་དེ་ལ་ད་ལྟ་ཉི་མ་རྟག་པར་དེ་ཞིག་དགོང་དག་མཚན་ལ་དེ་འོག་རེད་རོ། ཆུ་ཚོད་24ཡོད་རེད། ཨ་ནི་དེ་ནང་ལོགས་ལ་ད་ལྟ་དེ་རིང་མི་མང་པོ་ཞིག་གིས་ཞལ་ལག་དེ་ཁྱེར་ལས་ཞལ་ལག་དེ་ང་ཚོ་ལ་ཞལ་ལག་ཁྱེར་ལས་འདུག་ཚང་མ་ལོ་ལ་བཀའ་དྲིན་ཆེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་བོད་པ་ཡིན་པ་ཆ་ཞིག་རོ། ཚང་མ་དེ་ལ་སླེབས་དགོས་ཡ་ད་དེ་འདྲ་བྱས་དེ་ང་དངོས་གནས་ཁོ་རང་གལ་ཆེན་པོ་མཐོང་གི་འདུག་ཡིན་ནའི་སླེབས་ཀྱི་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བྱས་ནས་ཚང་མ་འདི་གི་གསན་གཟིགས་གནང་མཁན་གྱི་ཚབ་གསན་གཟིགས་གནང་མཁན་ཚང་མ་ལོ་ཐུགས་རྗེ་གནང་བྱས་ནས་ཞུ་གི་ཡིན། ཨ་ནི་བོད་རང་བཙན་ཨ་ནི་འདི་ནང་ལོ། བློ་དགའ་རང་བཙན་རང་ལུས་མེ་མཆོད་ཕུལ་ནས་ཤི་ཚར་བ་རེད། ཤི་ཚར་ཡོད་མེད་ཅིག་ལ་ཡ་ཕན་ཐོགས་ཡ་ང་ཚོ་གསོན་པོ་དེ་ཚོ་ལ་ག་རེ་བྱེད་ཡ་ཡོད་རེད་ཟེར། འཛམ་གླིང་གི་ཐོག་དྲི་བ་དེ་ལ་ཡ་ཨ་ནི་ལན་འདེབས་རྒྱག་སྟངས་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ནི་ཡིན་ནའང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དེ་ཤི་ཚར་འཇོག་གང་ཟག་དེ་ལ་ཡ་ཨ་ནི་ང་ཚོ་ཕན་ཐོགས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ནོ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་སྨོན་བྱས་པ་ཡིན་ན་ཕན་གི་རེད་ལབ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་དེ་ཡི་གི་རྗེས་འཇུག་དེ་ཚོས་ཨ་ནི་ཅིག་ད་གར་ཡིད་ཆེས་བྱས་ནས་ཨ་ནི་སྔར་ནས་ད་བར་དུ་གནང་གི་ཡོད་ལ་ད་ལྟར་ཡིན་ན་མུ་མཐུད་གནང་གི་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ངས་རྣམ་པ་ཚོ་མདུན་དུ་བཅར་ནས་ཨ་ནི་ཅིག་བློ་དགའ་རང་བཙན་གཙོས་པའི་གི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་ཡ་ཨ་ནི་བསྔོ་བ་སྨོན་ལམ་གནང་རོགས་གནང་ཟེར། ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་ནས་གོང་དུ་བསྙེན་ཏེ་མཐའ་མ་འདི་ཞུས་ནས་ཨ་ནི་དགེ་སྐུལ་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གི་དེ་ཐུགས་ལ་བཞག་ནས་བསྔོ་སྨོན་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སུ་ཞིང་འཇུག་པ་ཞིག་སུ་ཞིག་དེ་བ་རང་ཡིན།